ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बड़ा बड़ा नमस्ते। आप सब खैरियत होगा, मस्त होगा। བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ཚང་མ་ལ་ཨ་ནི་འདི་ངེད་ཀྱི་ཨ་ནི་ང་ཚོའི་གི་ཉི་མ་ཁ་ཤས་ཤིག་སྔོན་ལ་ད་ང་རང་གི་བི་ཌིའོ་འགྲོ་བཟོས་རམ་མ་སོང་ཁར་ཆ་ད་ནང་གི་ལས་ཀ་འགྲོ་བྱས་མ་ལས་ཀ་འགྲོ་བྱས་ར་སྟབས་ཐོན་མ་སོང་ར། འོ་འདི་འགྲོ་བྱིན་ད་དེ་རིང་ངེད་ཀྱི་སྐྱེ་དམན་ལ་ད་ཁ་ཆེན་ལ་འོ་དེ་རིང་མོ་ཡོད་སྙིང་རྗེ་པོ་འདུག་ར་ནི་ང་ཚོ་ནས་མ་ར་ལས་བྱོས་བུ་རིང་ན་ དེ་རིང་ཟབ་ར་འགྲོ་རྒྱ་གར་ཕྱིན་པ་དེ་ནམ་རྒྱུན་ཨམ་ཅོག་རྟོག་པ་དེ་གི་ཡ་དེ་རིང་ཨམ་ཅོག་ད་ཡ་གོན་ཡོད་ར། སྐེ་ལ་ལྟ་ཡ་ལྟ་ཡ་ར་ཆུ་བ་དང་པུ་རུ་གོན་ཡོང་པ་འོ་དེ་གི་དེ་ཨམ་ཅོག་ད་ཡ་དེ་ཚོ་ལྟ་ཕྱི་ལ་དེ་ཞིག་ལྟ་ཤེས་ནམ་རྒྱུན་པུ་ད་དེ་དགའ་བོ་ཅན་མེད་ད་དེ་རིང་ཕྱི་ལོགས་འགྲོ་དགོས་ར་མ་ད་རང་ད་འགྲོ་རེད་ད། སྙིང་རྗེ་མོ་ག་འདྲས་འདུག་དེ། बुरी नज़र, बुरी नज़र वाले तेरा मुँह काला ཟེར་བ་འོ་དེ་རེད་སྙིང་རྗེ། ཨེ་འདྲ་ཟེར་བ། ཨེ་འདྲ་དེ་དེ། ཨེ་འདྲ་ཁྱེད་མ་རེད་ར། ཨེ་འདྲ་ཞིག་ཨ་ལས་ད་ངེད་ཀྱི་ཡ་ད་དཀོན་མཆོག་གསུམ་ལ་མཆོད་པ་ཕུལ་བ་ནང་བཞིན་ཅིག་སྙིང་རྗེ། नज़र मत लगाना ཟེར་ར། ཨ་ནི་ཚང་མ་ལ་ཨ་ནི་ང་རང་གི་སེ་ར་ཕོན་ཆེན་འགྲོ་ཡ་ཡིན། ཨ་ནི་སེ་ར་ལ་ཁ་སང་མཁན་རིན་པོ་ཆེ་གིས་འདི་ངེད་ཀྱི་མཁན་རིན་པོ་ཆེ་གིས་གསུངས་ཚར་རེད་ར། ཁྱོད་ཚོ་འཕྲིན་བཅོལ་ཡོང་ན་ཡག་པོ་བྱས་ནས་ཤོག་ཟེར་བ། ཨ་ནི་བི་ཌིའོ་དང་ཨ་འདི་མ་རྒྱབ་ཟེར་བ། ད་འོ་འདི་རེད་ར། ཨ་ནི་ང་རང་གི་འདི་ནས་ཡར་འགྲོ་གི་ར། ནང་ག་ཏོ་ཁྱེད་རང་ཚོ་ཚང་མ་མཐོང་མཐོང་པ་རེད་ར། ཨ་ནི་ཡིན་ནའི་ཡི་གེ་ལ་ག་རེ་ཡོད་ནའི་བས་ར། ང་རང་ཉིད་ཀྱི་ཨ་ནི་ཁྱེད་རང་ཚོ་ལ་འདི་ག་འདི་རེད། སི་པེ་ཤལ་ང་འདི་ཟེར་མ་ཆགས་ར། ཁོ་དགའ་ནས་ཡོད་ཟེར། དེ་ལ་དེ་ཁོ་ར་ད་དེ་ག་འདྲའི་སྙིང་རྗེ་མོ་འདུག་དོ་ཡ། Okay, see you soon. ད་ནི་ང་རང་གཉིས་སེ་ར་ཕན་ཆད་ལ་སླེབས་སོང་། ད་དེ་སེ་ར་དེ་འདི་གོ་སླེབས་སོང་། སྦག་སྦག་ཡོད་ལ་སྦག་སྦག་ཞུ་འདུག་ཨ་ནི་ཡི་གང་ལ་ད་དེ་སེ་ར་ལ་ཇི་སེ་ར་ཆེ་ལ་རེད། ཨ་ད་སོ་ད་ཕ་སྐད་ཆ་དྲི་རེད། ཨ་ལ་སྐད་ཆ་དྲི་སྐད་ཆ་དྲི་བུ་མོ་རེད། ངོ་ཤེས་མི་དགོས་ཡ། ངོ་ཤེས་མ་ཕ་ངོ་ཤེས་ཀྱི་རེད། ཡ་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 ནི། ཨ་ནི་ཡ་སླེབས་ཚར་སོང་། ཨ་ནི་ད་ལྟ་ད་ང་རང་གཉིས་ཡ་ཅིག་འགྲོ་ར། ད་ངོ་ཚ་བོ་ཞིག་འདུག་ད་ཡ། ཡ་ཡ་ནི་ཤུགས་ཚོ་ཡོང་དོ་པོ། ཨོ་ཁེ་ནང་གཅིག་འགྲོ་ར། ནང་ལ་མི་སླེབས་མང་པོ་འདུག་མི་མང་པོ་སླེབས་ཤོག་ར། ལན་འདི་འགྲོ་ག་འགྲོ་ག་འགྲོ་ག་འགྲོ་ད་ལན་འདི་རེད། སླེབས་བྱས་འདུག་ལན་འདི་ར། ཚང་མ་ཡང་བསྐྱར་ད་ང་རང་གཉིས་ད་ལྟ་དེ་ཇ་ཞིག་འཐུང་བར་སླེབས་ཡིན་ར། ཨ་ནི་ཇ་ཞིག་འཐུང་བསྡད་དེ་ཡོད། ཇ་ལ་ནི་ཞོགས་ཀས་ཇ་འཐུང་ཡིན་ར། ད་ལྟ་ཇ་འཐུང་ནི་རོ་ཞིག་སྡོད་ཤག་ངའི་སྐྱེ་དམན་ར། ཨ་ནི་ཇ་ཞིག་འཐུང་བར་སླེབས་ཡིན་ང་རང་གཉིས། འདུག་བ་ལ་ཀེམ་གསུམ་པ་ནང་ག་རེད། སེ་ར་དང་ཀེམ་གསུམ་པ། འདི་ལ་ཉི་ནམ་ཀེ་ཧྥེ་ཅིག་འདུག་ར། ནི་དཔེ་ཡག་པོ་འདུག་ཀོ་ཧྥེ་ཚང་མ་ཡག་པོ་འདུག་བསྡད་ས་ཚང་མ་ཁྱོད་རང་ཚོ་ག་དུས་སླེབས་སླེབས་ཚང་མ་ལས། འདི་ཚུར་ཕྱོགས་དེ་ལ་སབ་ཇི་ཤིང་སྡོང་ཤིང་སྡོང་ག་རེ་བཙོང་ནས་འདུག་ཉོ་ས། ཤིང་ཏོག་ག་རེ་བཙོང་ནས་འདུག་པེ་ཊོལ་ཚང་མ་དེ་འདུག་ར། འདི་སེ་ར་ནས་ཡིན་ནི་རེད་ར། སེ་ར་གི་སྐུ་ཞབས་འདུག་དེ་ཆ་དགོས་ཆ། ཚང་མ་ལ་ཡང་བསྐྱར་བསྐྱར་དུ་ཅིག་ར། ད་ང་རང་གཉིས་ད་ལྟ་སེ་ར་ཕན་ཆད་རྗེས་ནས་སླེབས་ཡིན་ར་ཚུར། ཨ་ནི་ད་ལྟ་ག་ལ་བ་རེད། ད་ང་རང་གཉིས་ནང་ཚུར་སླེབས་ཚར་ཡིན། ཨ་ནི་དུག་ལོག་རོ་བརྗེ་པོ་བརྒྱབ་ར། ཨ་ནི་ཁ་ལག་ཞོགས་ཀས་ནས་བཟོས་ཚར་ཡིན་ར། ཁ་ལག་དེ་ཟ། པང་གདན་ཅིག་ཕུད་ཚར་ཡིན་པ། ད་དེ་ཨམ་ཅོག་ད་ཡ་དེ་ཚོ་ཕུད་རྒྱན་ཆ་ཕུད་ཚར་ཡིན་ར། ཡ་རྒྱན་ཆ་དེ་ཚོ་མ་ཕུད་ན་ཡག་པོ་མ་ར། ཡ་མི་གི་མཇིང་པ་བཅད་ག་བྱས་ན་ཡོང་ཡ་མ་རེད། མཇིང་པ་དེ་ཚོ་བཅད། ཨམ་ཅོག་དེ་ཚོ་བཀོག་བྱེད་ག་བྱས་ན་དཔེ་གསལ་ར། ཡ་ང་དེ་བཀོག་ལྟོ་ལ་ལྟོ་ལ་གཉིས་གཉིས་རེད། འོ་དེ་རེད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 ། དགོང་དག་རྐུ་མ་རྒྱག་པ་ལྟོ་ལ་གཉིས་དེ་ཁྱེད་ར། ལྟོ་ལ་གཉིས་དེ་རྐུ་མ་རྒྱབ་མོ་ཊ་ཅིག་ཉོས་ར། མོ་ཊ་བཏང་ར་འགྲོ་ཤག་མ་རེད། ལྟོ་ལ་གཉིས་གཉིས་རེད་ར། ཨམ་ཅོག་རེད་ལ་ཨ་ནི་དཔེ་གསལ་ར། ཡང་ནང་ད་ནས་ཀོ་ཀོ་ཀོ་མ་བྱས་ན། ཡ་ཡ་ཨ་ནི་ཚང་མ་ལ་ཨ་ནི། དེ་ད་ཚང་གཙོ་བོ་རུ་ཚང་མ་ལ་thank you so much ར། ཨ་ནི་དེ་རིང་སེ་ར་ལ་འགྲོ་ར། ཨ་ནི་ང་རང་གཉིས་ད་མ་ས་རིང་གི་ད་སྐད་ཆ་རུ་མང་པོ་རུ་ཆགས་སོང་ར། སེ་ར་ལ་འགྲོ། ཨ་ནི་ང་རང་གཉིས་ད་ག་ལ་གོ་རེད། ཡོད་ལ་ཞལ་འདེབས་འགྲོ་ཕུལ་ཡ་འགྲོ་དང་འདི་འགྲོ་ཕུལ་ཡིན་ར། ད་ང་ཚོ་གི་འདི་འགྲོ་བྱེད་ཚར་ཡིན། ཨ་ནི་འདི་ནས་མར་སླེབས་ཨ་ནི་ཇ་འགྲོ་ཞིག་བཏུང་འདི་འགྲོ་ཞིག་དེ་སྐྱུར་རུ་བྱུང་། ང་རང་གཉིས་ད་ལྟ་ཨ་ནི་ག་ལ་གོ་རེད། ད་ང་རང་གཉིས་ད་ལྟ་ད་ཁ་སང་འདི་བ་ལ་ང་རང་གཉིས་ལ་ཨ་ནི་སུད་སི་ནས། སུད་སི་ནས་ར་ང་གཉིས་ལ་འདི་རྙེད་པ་ནས་བསྐུར་ཤག་ར། ཨ་ནི་ད་ཨ་ཅག་ལ་ན་མ་འགྲིག་ང་ཚོ་ལ་བྱུང་བ་ཤག་བུ་མོ་བུ་མོ་ཅིག་སྐྱེས་སྐར་སླེབས་སོང་ར། ཨ་ནི་དེ་ལ་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་བུ་མོ་དེ་ལ་ཨ་ནི་སྐུ་ཅིག་ཀོན་ཊེག་ལམ་པ་དེ་ལ་ཨ་ནི་བི་ཌིའོ་བཟོས་ནས་བཏང་རོགས་ཞུ་ད་ལབ་ཡིན་པ། ཨ་ནི་བུ་མོ་དེ་གིས་བི་ཌིའོ་བཟོས་ནས་བཏང་སོང་ར། ཐུགས་རྗེ་གནང་ལབ་ནས་བཏང་སོང་། འོ་འདི་གཅིག་བྱས་རོགས། ཨ་ནི་དེ་ཞལ་འདེབས་བསྐུར་མཁན་ཚང་མ་འདི་གཉིས་ནས་ང་གཉིས་ཚོང་རྒྱག་ག་འགྲོ་དུས་ག་ནས་ཅ་ལག་རོགས་པ་བྱེད་མཁན་ཚང་མ་ཆེད་དུ་ལ་ཨ་ནི་དེ་ཨ་ནི་དེ་རིང་སེ་ར་ཕོན་ཆེན་ལ་ང་གཉིས་ཀྱི་ཞལ་འདེབས་ཕུལ་ཡིན། ཨ་ནི་ཡུ་ཊུབ་ནང་མི་ཆེད་དུ་ལ་ཞལ་འདེབས་ཕུལ་ཡིན། ང་ཚོ་ཡུ་ཊུབ་ནང་མི་ཚང་མ་ཆེད་དུ་ལ་ཞལ་འདེབས་ཕུལ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལེ། ཡང་འདི་ཡུལ་ཞིག་ནས་སྟོན་གྱི་མེད་དོ་ལོ། ཡང་ངས་ད་ག་སེ་ང་རང་ཁྱེད་ཚོ་ཧ་གོ་ཡ་ཞིག་ད་ག་སེ་ང་རང་སྟོན་ཡིན་པ། སེམས་པ་དགའ་ཡ་ཆེད་དུ། སྟོན་ངེས་གྲོས་སུ་ར་འོ་དེ་སྟོན་ཡིན་ར། འོ་དེ་ནི་ཁྱེད་ཚོ་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ང་གཉིས་ལ་ཞལ་འདེབས་གནང་མཁན་དང་ནི་ང་ཚོ་གཉིས་ལ་སཔོར་ཊི་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ད་དུང་ནི་ལོ་གསར་ནས་ནི་ཁྱེད་ཚོ་ཚང་མ་ཡང་བསྐྱར་མང་རུ་རྒྱབ་སྐྱོར་བྱེད་རོགས་བྱེད་ར། ང་གཉིས་ལ་སབ་སི་ཀེ་རའི་བར་མང་བྱེད་རོགས་བྱེད་ན་ང་གཉིས་ལ་ལྟད་མོ་ལྟ་མཁན་ནས་ནི་ར་སབ་སི་ཀེ་རའི་བར་ཡོད་རྒྱུ་དང་མེད་རྒྱུ་བྱས་ན་མེད་རྒྱུ་མང་ག་ལྟ་གི་འདུག་ར། ཡང་འོ་འདི་ག་ནི་སྐུ་མཁྱེན། ཁྱེད་ཚོ་ནི་གང་མང་མང་ཅིག་སབ་སི་ཀེ་རའི་བར་གནང་རོགས་གནང་། ཨ་ནི་ལྟ་རོགས་གནང་ཞུ་ཡིན། ཚང་མ་ལ་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ལོ་གསར་གྱི་གཉེན་སྟོན་ལ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ན་ཚ་མ་ཡོང་ཡས་དང་ཨ་ནི་བྱ་བ་ལམ་འགྲོ་ཡག་པོ་ཡོང་ཡས་དང་ཨ་ནི་ནད་མེད་ཚེ་རིང་། ནད་མེད་ཚེ་རིང་དང་ཨ་ནི་ནང་མི་ཕུན་སུམ་ཚོགས་པ་དང་བཀྲ་ཤིས་པ་དང་དོན་འགྲུབ་པ་དང་ནད་མེད་པ་ཚང་མ་ལོ་བརྒྱ་བར་དུ་བསྡད་ཡས་ཀྱི་སྨོན་ལམ་རྒྱག་གི་ཡིན། ཨ་ནི་ཡིན་ནའི་ལོ་གསར་ལ་ཡང་བསྐྱར་དུ་བཅར་ཆོག་པ་ཅིག་ཡ་ཡ། ཨ་ནི་ང་ཚོ་གི་ང་རང་གཉིས་ད་འདི་སང་ཉིན་གནངས་ཉིན་སང་ཉིན་རེད་བ། སང་ཉིན་ང་ཚོ་ཉོ་ཆ་རྒྱག་གི་རེད་བ། ང་ཚོ་ཉོ་ཆ་རྒྱག་གི་རེད། ཉོ་ཆ་དེ་ཚུར་ལེན་རེད་བ། ཨ་ནི་སྟོན་དགོས་རེད་བ། ཁྱེད་ཚོ་ཁ་རེ་ཨན་བོག་སིང་ན་ཨན་བོག་སིང་ཅིག་གི་དོན་དེ་འདི་ལོ་སང་ཉིན་ད་རྒྱབ་ཅིག་ཁོ་རང་ཡོད་དུ་མ་གཏོགས་འདི། འོ་འདི་གི་ཚང་མ་ཉོས་ར། ཨ་ནི་ཁྱེད་རང་ཚོ་ང་ཚོ་སྡེར་ཁ་ག་འདྲས་སྒྲིག་གི་ཡིན་རེད་བ། འདི་གི་ཆ་ཚང་སྟོན་ཡིན། ཨ་ནི་གཞུག་གི་བི་ཌི་ཡོ་ལ་མཇལ་ཡོང་། གང་ཐུབ་ཐུབ་ཅིག་ད་རེས་ཀྱི་རླུང་འཕྲིན་དེ་ད་ག་རང་ནས་མཚམས་བཞག་ཡིན། ཚང་མ་ལ་ཇའི་བྷ་རཏ་ཇའི་ཏི་པད། བོད་རྒྱལ་ལོ།